ལགས་སོ་རེད། རྒྱལ་ཡོངས་བྱིས་པའི་དྲན་རྟེན་གསེར་གྱི་བུམ་པའི་གཟེངས་རྟགས་ཐེངས་10པའི་གི་ཁོ་ཚོ་དེ་ནས་ཡར་ཡོང་གི་རེད། ཉིན་དང་པོ་ནས་བྱས་བྱས་མཇུག་མ་བསྡུས་བར་གྱི་རྩེད་འགྲན། Let's go! Let's go, Alaba! Come on, come on! DJ, DJ. Come on, DJ. དཀའ་ལས་ཡག་པོ་ཅིག་ཐོབ། ང་རང་ཚོ་དཀའ་ལས་རང་གིས་མང་པོ་ཅིག་གིས་བསོད་བདེ་རེད། བསོད་ནམས་རེད། ལག་རེད་ལབ་ཀྱི་འདུག་ར། དེ་ན་རྩེད་མོ་ནང་འགྲོ་སྟངས་རེད། འདི་ལ་ཁས་ལེན་མ་ཐུབ་ཡ་ག་ནས་མི་འདུག་ཡིན་ན་ཡང་སོ་སོའི་འབད་བརྩོན་ཆེན་ལག་རང་ལ་ལྡན་མེད། སོ་སོ་རང་ལ་སྐྱབས་བཅོལ་བྱེད་བསྡད་མེད་ར། ང་རང་ཚོ་རང་གི་དཀའ་ལས་རྒྱག་ཨ་ནི་དཀའ་ལས་རྒྱག་འབྲས་བུ་དེ་དེ་རིང་ཐོན་སོང་། ཨ་ནི་འདི་ལ་ཡ་མོན་གྷོ་མི་མང་བཅས་དེ་ལ་ཡོད་ལྷག་ང་ཚོ་གཞིས་ཆགས་ཁག་གཟིགས་མོ་མང་པོས་ཐད་གཏོང་ནང་གཟིགས་མཁན་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡོད། རྒྱབ་སྐྱོར་བྱས་དེ་ལ། བདེ་སྐྱིད་སླར་གསོ་རུ་ཁག་ཡོད་རེད་བ། སྦེལ་ཀོབ་བདེ་སྐྱིད་སླར་གསོ་རུ་ཁག་ཁོ་རང་ཚོ་ཕྲུ་གུ་དེ་ཚོ་དཀའ་ལས་དཔེ་རྒྱག་སོང་རེད་བ། ད་ད་ལྟ་བར་དུ་ཕའི་ནལ་ད་སླེབས་རེད་བ། སླེབས་རྒྱུ་གང་ཟག་ང་ཚོ་གི་ཨན་ཌི་ཕི་ཊེཌ་རེད། ལིག་མེཆ་ལ་ཁྱོན་ནས་རང་ཤོར་ཡོད་མ་རེད། ཨ་ནི་འདུག་སེ་ནས་ཡ་ཕའི་ནལ་ད་སླེབས་དུས་སྐབས་སུ་ལ་དཔེ་དགའ་བོ་བྱུང་སོང་རེད་བ། ལོ་མང་པོ་ཅིག་རྗེས་ལ་ལོ་ཕལ་ཆེར་ལོ་9ཅིག་རྗེས་ལ་ང་ཚོ་གི་ཕའི་ནལ་ལ་སླེབས་རེད། རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་དེ། ད་ང་ཚོ་གི་གཙོ་བོ་གི་དམིགས་ཡུལ་དེ་ག་ཡིན་ལབ་སོང་ན། ད་ལོ་9རྗེས་ལ་ཕའི་ནལ་དེ་སླེབས་དུས་སྐབས་སུ་ལ་ང་ཚོ་གི་ལོ་9ཐམ་པ་ང་ཚོ་གི་ཕྲུ་གུ་ཁོ་ཚོ་འགྲོ་མེད་ན་རེད། ཁོ་རང་ཚོ་ཚོགས་མི་དེ་ཚོ་དཀའ་ལས་རྒྱག་བཞག་རྒྱུ་དེ་ང་ཚོ་གི་འབྲས་བུ་དེ་ད་རེས་སྟོན་དགོས་བསམས་ཏེ། ཡིན་ནའི་གི་འབྲས་བུ་དེ་སྟོན་ཐུབ་ཡ་གི་བྱུང་མ་སོང་རེད་བ། ང་ཚོ་གི་སི་ཊེ་ཊི་ཇི་དེ་ཁ་སང་པི་ལན་བྱས་པ་ནང་བཞིན། ཊུར་ན་མེན་ཊི་འགོ་བཙུགས་ནས་བྱས་ནས་དང་པོ་ང་ཚོ་གི་སི་ཊེ་ཊི་ཇི་དེ་ག་ལབ་ན་སྐར་མ་20ནང་ལོགས་ལ་ང་ཚོ་གི་ཕར་གོལ་བསྡད་ཡ་དེ་ང་ཚོ་གི་སི་ཊེ་ཊི་ཇི་རེད། ཊུར་ན་མེན་ཊི་འགོ་བཙུགས་པ་ནས་ད་ལྟ་བར་དུ་ལ་ང་ཚོ་སེ་མི་ཕའི་ནལ་བར་དུ་སི་ཊེ་ཊི་ཇི་དེ་སག་སེས་ཕུལ་ཆགས་སོང་རེད་བ། ད་ད་རེས་ཕའི་ནལ་དེ་ལ་འདི་ཏིས་ཅིག་ཡར་མར་འཁྲུག་ནས་ཁོང་ཚོ་གི་གོལ་གཉིས་དེ་ཏིས་ཅིག་མགྱོགས་པོ་རུ་བཟོ་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་ཕར་བླུག་ཡ་གི་གོ་སྐབས་དེ་བྱུང་མ་སོང་སྟེ། ཡིན་ནའི་གི་ང་ཚོ་ཕྲུ་གུ་དེ་ཚོ་ལཱསི་སེ་ཀེན་བར་དུ་ལ་ཁོ་རང་ཚོ་གི་ཤུགས་རྒྱབ། སེམས་ཤུགས་དེ་བཏོན། རྩེད་མོ་དེ་ཚོ་དཔེ་ཡག་པོ་རྩེས་སོང་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་དྲི་བ་གསུང་དུས་ནང་ལ་ལབ་པ་ནང་བཞིན་རེད། ཨོ་ཌི་ཡེན་སི་དེ་ཚོ་དཔེ་དགའ་བོ་བྱས་སོང་རེད་བ། TTL ལ། ད་ཨོ་ཌི་ཡེན་སི་གིས་TTL ལ་དགའ་བོ་བྱེད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ད་འདི་དྲི་བ་འདི་ཁྱེད་རང་ཚོ་ལ་མི་མང་རྣམ་པ་གཟིགས་མཁན་རྣམ་པ་ལ་བཞག་གི་ཡིན་རེད་བ། TTL ལ་ག་རེ་བྱས་ནས་རྒྱབ་སྐྱོར་གནང་ཡིན་འདི་ཁྱེད་རང་ཚོ་ལ་བཞག་གི་ཡིན། ལན་འདི་ཁྱེད་རང་ཚོ་ཡོད་རེད་ལ། ཨ་ནི་ང་ཚོ་དེ་ལས་ལ་ཡང་ང་ཚོ་ཊིམ་ད་པུ་ར་མོན་གྷོ་རང་རེད། པི་ལེ་ཡར་གཅིག་གིས་ཕྱི་ལོགས་ནས་ཉོས་ཨ་ནི་ག་ལོ་རྟག་པ་བྱེད་དགོས་མ་རེད། ང་ཚོ་རང་ལོ་རྟག་པ་དཀའ་ལས་རྒྱག་གཞིས་ཆགས་ལ་ག་རེ་ཇི་སྲིད་མ་ལེན་ཡང་ཟླ་བ་གཉིས་གསུམ་པྲེག་ཊིས་བྱེད་ལི་བོ་རེད། ང་ཚོ་དེ་ལས་ཡིན་ནའི་ད་ཆེ་ལ་གུས་ཞབས་དང་ཆུང་བ་གསར་པ་ལེན་མཁན་ལ་བྱམས་སྐྱོང་དང་པུ་ར་ཡོད་རེད། གཅིག་གཅིག་ལ་ཡོད། ཨ་ནི་ང་ཚོ་དེ་རིང་ཐོབ་པ་དེ་ཡོད། ཚང་མ་གིས་དཀའ་ལས་རྒྱག་རྒྱུ་རེད་བསམ་གྱི་འདུག་ར། མི་གཅིག་ཡིན་མ་པ་ལས་ཀ་བྱེད་མཁན་དང་པུ་ར་མཉམ་དུ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཡོངས་རྫོགས་རྒྱབ་སྐྱོར་བྱེད་མཁན་པུ་ར་ལ་ཐུགས་རྗེ་གནང་། ད་ར་ཡིན།